འོ་ལགས་སོ། རྣམ་པ་ལྷན་རྒྱས་ཡོངས་ལ་ཡ། མ་མཇལ་ཡུན་རིང་སྐུ་ཁམས་བཟང་ཞེས་ཞུ་ཡིན། ད་དེ་ནས་ངའི་གི་གནའ་སྔ་མོ་སྔ་མོ་ཞིག་དུས་ལ་ཡ། ཐད་གཏོང་འདྲ་ཏོག་ཙམ་ཅིག་ག་བྱས་པ་རེད། དེ་ནས་ད་ཐད་གཏོང་མ་བྱས་པ་ཡུན་རིང་པོ་འདྲ་ཕྱིན་སོང་། དེ་ནས་ཅིག་གི་ད་ངས་གི་དེ་ད་ལྟ་ཏོག་ཙམ་ཅིག་ཁ་ཕྱེ་ཁ་བྱས་པ་ཡིན། ཐད་གཏོང་ཅིག་ཁ་ཕྱེ་བ་ཡིན། ཡིན་ན་ལས་ཅིག་ཕལ་ཆེར་སྐར་མ་གཅིག་ཡང་བསྡད་ཐུབ་འགྲོ་གི་མི་འདུག་ཨ། ག་རེ་བྱས་པ་རེད། ངའི་གི་སྐད་ཀྱི་འགྲིག་གི་ཡོད་མ་རེད། ཡང་མིན་ན་ངའི་དུག་ལོག་གི་འགྲིག་གི་ཡོད་མ་རེད། ཡང་མིན་ན་ངའི་གི་གདོང་གི་འགྲིག་གི་ཡོད་མ་རེད། གདོང་དེ་ཡ་སྨན་བཅོས་མང་དྲགས་ཙང་རྒྱག་རིགས་དགའ་པོ་ཞེ་པོ་ཡོད་མེད་འགྲོ་བསམ་བྱས་བཀག་གི་མེད་འགྲོ། ད་དེ་ག་རེ་བྱས་པ་རེད། རྣམ་པ་ལྷན་རྒྱས་ཀྱིས་བཀའ་སློབ་ཅིག་གནང་རོགས་གནང་། ཐུགས་རྗེ་ཆེ།